ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་6པའི་ཚེས་3ཉིན་སྐབས་17པའི་བཀའ་ཤག་གི་བཀའ་བློན་རྣམ་པ་དྲུག་ནས་ལས་ཁུར་དམ་འབུལ་ཞུས་ཟིན་པ་དང་། ད་ལྟ་རང་བཀའ་བློན་རྣམ་པ་དྲུག་ལ་ཕྱག་བྲིས་འབྱོར་ཟིན་ནས། བཀའ་བློན་རྣམས་ལ་ལྷན་ཁང་ག་རེ་ལ་བསྐོ་བཞག་གནང་ཡོད་མེད་དང་འབྲེལ་ནས་བཅར་འདྲི་ཞུས་པ་གསན་གཟིགས་གནང་རོགས་གནང་། ད་རང་དམ་འབུལ་ཞུས་ནས་ཚོར་སྣང་དེ་ད་ག་རེ་ཟེར་ན། ང་ཚོ་ད་ལྟའི་ད་བསྐོ་བཞག་གནང་བའི་བཀའ་བློན་འབྱོར་བ་དེ་དུས་ཚོད་དེ་ཏོག་ཙམ་ཅིག་དམིགས་བསལ་ཆགས་ཡོད་རེད་བསམ་གི། དམིགས་བསལ་ཟེར་དུས་ང་ཚོ་དམིགས་བསལ་མ་རེད། ག་རེ་ཟེར་ན་ད་ད་ལྟའི་དུས་ཚོད་དེ་གོང་ས་མཆོག་ད་དགུང་ན་སྨིན་པོ་ཡར་ཕེབས། རྩ་བའི་མི་འཕགས་པ་སྤྱན་རས་གཟིགས་མི་ཡི་གཟུགས་སུ་བྱོན་པ་རེད་དེ། ཡིན་ནའི་འབྲི་ཚུལ་བཞེས་པའི་རྣམ་པ་ཡོད་པ། ད་ག་ནང་ལྟར་གྱི་ད་གཙོ་བོ་དེ་བོད་ནང་གི་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་ཆེན་པོ། དཀའ་ངལ་ཆེན་པོ་ཡིན་དུས་གཞིས་ལུས་མི་མང་ད་ཅིག་སེམས་ནང་ནས་ག་རེ་བསམ་པ་ཡིན་ནའི་བཤད་ས་གང་ཡང་ཡོད་མ་རེད་པ། དེ་འདྲས་ཅིག་གི་དུས་ཚོད་སྐབས་ལ་ད་ཁོང་ཚོའི་རེ་ལྟོས་བཅོལ་ས་རེད་པ་དེ་ང་ཚོ་དེ་རྡ་རམ་ས་ལ་ཡོད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། དེའི་གྲིབ་བསིལ་འོག་ལ་ཡོད་པའི་བོད་མིའི་སྒྲིག་འཛུགས་དེ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཅིག་གི་ཁྱབ་ཁོངས་ནང་ལོགས་ལ་ཨ་ནི་བཀའ་བློན་ལས་འགན་ཞིག་འཁུར་ཡོད་དུས་དེ་སེམས་ནང་ལ་ཡང་ཚོར་བ་དམིགས་བསལ་རེ་ཅིག་དང་། ཨ་ནི་ད་འདས་པའི་ལོའི་ནང་ལ་ཡང་ང་རང་ཆ་བཞག་པ་ཡིན་ན་ཕལ་ཆེར་ཁྱེད་ཚོས་ད་གྲོས་ཚོགས་ནང་ལོ་རྒྱུས་སྙན་སྒྲོན་ཞུས་པ་ནས་མཁྱེན་གྱི་རེད། ལོ་40ལྷག་ཙམ་ཞིག་ལས་ཀ་བྱས་ཡོད་རེད། ད་ད་དུང་ཡིན་ན་ཡང་ཡོང་རྒྱུ་འདས་པའི་ལོ་ལྔ་དེའི་ནང་ལོགས་ལ་ཨ་ནི་ད་ལྟ་ངས་གོང་དུ་ཞུས་དམིགས་བསལ་གནས་སྟངས་དེའི་འོག་ལ་ད་རང་ནུས་གང་ལྕོགས་ཀྱིས་ཨ་ནི་དམིགས་བསལ་གྱི་འབད་བརྩོན་ཧུར་ཐག་པ་ཐག་བྱེད་དགོས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེའི་ཚོར་སྣང་རེ་ཅིག་དེ་འདྲ་རེ་བྱུང་སོང་། ལགས་སེ། ད་ལྟ་དེ་ལ་ནི་ཕྱག་བྲིས་འབྱོར་ཟིན་པ་རེད་དོ། དེ་ཡིན་དུས་སྐབས་སུ་ལྷན་ཁང་ག་རེ་ལ་བསྐོ་བཞག་གནང་ཡོད། ལས་གཞི་ལས་འཆར་ག་རེ་ཡོད། ལགས། ད་ལྟའི་སྐུ་ངོ་སྲིད་སྐྱོང་མཆོག་གིས་མར་ད་ལྟ་བཀོད་ཁྱབ་གནང་ཡ་དེ་ལ་ང་རང་ཞིག་ཡིན་ན་བདེ་སྲུང་བཀའ་བློན་གྱི་ལས་འགན་དེ་བསྐོ་བཞག་གནང་ཤག་ད་ངས་ནམ་རྒྱུན་ནས་ཞུ་ཞུ་རེད། ད་ངས་ཆ་ཚང་རུ་ཞུས་ཡིན་ན་ལོ་41ལས་ཀ་བྱས་ཡོད་རེད། 41ནང་ནས་གསུམ་དེ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད། དེ་འཕྲོས་38དེ་ཨ་ནི་ངས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ལས་ཀ་བྱས་པ་རེད། ད་དེ་གའི་ནང་ནས་མང་ཤོས་དེ་བདེ་སྲུང་ལས་ཁུངས་རེད། འདི་ནས་ཨ་རི་དོན་གཅོད་ནང་ལོགས་ལ་ངས་རྒྱ་རིགས་འབྲེལ་མཐུད་པ་བྱས་བསྡད་པ་རེད། བོད་རིགས་འབྲེལ་མཐུད་བྱས་བསྡད་པ་རེད། ཐའེ་ཝན་དོན་གཅོད་ནང་ལ་ངས་དྲུང་ཆེའི་འགན་འཁྱེར་བྱས་བསྡད་པ་རེད། དེ་ཡིན་དུས་དུས་ཚོད་མང་ཤོས་དེ་བདེ་སྲུང་ལ་བཏང་ཙང་ཕལ་ཆེར་འདི་འདྲའི་རྒྱུ་མཚན་གྱིས་བསྐོ་བཞག་གནང་བ་རེད་བསམ་གྱི་འདུག་དེ་ཡིན་དུས་ལས་ཀ་ལས་ཏོག་ཙམ་ཞིག་ཆ་རྒྱུས་ཡོད་རེད། ད་ང་ཚོ་ལས་ཀ་ཆ་རྒྱུས་ཡོད་པའི་འགྲིག་མ་རེད། གལ་ཆེ་ཤོས་དེ་ལས་ཁུངས་དེའི་ནང་ཡོད་པའི་ལས་བྱེད་པ་དེ་ག་དེ་རེད། བྱས་ཙང་ང་རའི་མཐོང་ཚུལ་ལ་ཡང་རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡོངས་རྫོགས་ཧ་ལས་པའི་སེམས་ཤུགས་ཆེན་པོ། སེམས་ཤུགས་ཡོད་ཙང་དེའི་ཞབས་ཕྱི་ཞུས་བྱས་བསྡད་པ་རེད་པ། དེའི་ནང་ནས་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་དེ་ག་དེ་ག་དུས་ཡིན་ནའི་ང་རས་ཅིག་ཕུལ་དུ་བྱུང་བ་རེད་ཅིག་ལ་ཐོན་གྱི་ཡོད། དེ་འདྲ་ཡིན་དུས་ཨ་ནི་ལས་བྱེད་ཡག་པོ་ཡོད་ཙང་ཨ་ནི་དེའི་མཉམ་དུ་སོ་སོས་ཧུར་ཐག་པ་ཐག་བྱས་སྣེ་ཁྲིད་ཐུབ་ཡིན་ན་ཨ་ནི་ལས་དོན་དེ་ཚོ་ཡག་པོ་ཡོང་གི་རེད་བསམ་དེ་འདྲ་ཞིག་བསམ་བློ་འཁོར་སོང་། འདི་རེད། ད་ད་ལྟ་གཙོ་བོ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ང་ལ་ཡ་ད་བཀའ་བློན་གྱི་འོས་མི་ལ་ཡ་འདུག་སེ་དམིགས་འཛུགས་གནང་། ཨ་ནི་ད་གྲོས་ཚོགས་ནང་ལ་འདུག་སེ་འདེམས་ཐོན་བྱུང་བ་འདི་ད་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་སོ་སོ་དངོས་སུ་ད་ཅིག་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཡག་པོ་ཅིག་བྱུང་སོང་བསམ་པའི་གི་ཚོར་སྣང་བྱུང་སོང་། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་གས་འདི་ཨ་ནི་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་སོ་སོའི་ངོས་ནས་ད་ཅིག་ཧུར་ཐག་པ་ཐག་ཞུ་དགོས་བསམ་པའི་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡ་ཡིན། ལགས་སེ། ད་རེས་རང་ད་ཕྱག་བྲིས་འབྱོར་ཚར་ཟེར་འདུག་བ། དེ་འདྲ་ཡིན་དུས་སྐབས་སུ་ལྷན་ཁང་ག་རེ་ལ་བསྐོ་བཞག་གནང་ཡོད། མ་འོངས་པའི་གི་ལས་གཞི་ལས་འཆར་ག་རེ་ཡིན། ཨ་ལས། ད་ང་ད་ལྟ་འདི་བཀོད་ཁྱབ་འབྱོར་རྒྱུ་འདི་ནང་ལ་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་དགོས་རེད། འདུག་སེ་བཀོད་ཁྱབ་འབྱོར་སོང་། འདི་སོང་ཙང་གཙོ་བོ་ད་འདི་རེད། ད་ད་ལྟ་ང་ཚོ་བཀའ་ཤག་གསར་པ་འདུག་སེ་ཕེབས་ཡོད་རེད་དེ། ཡིན་ནའི་ད་སྲིད་སྐྱོང་ད་ལྟ་ད་ཁོང་རང་འཇགས་ཡིན་དུས་ཙམ་ནས་ད་སྔོན་མའི་གི་འཆར་གཞི་རེད། ད་འཆར་སྣང་རེད། མང་པོ་ཅིག་ཡོད་རེད། འདི་གས་འདི་ཕར་མུ་མཐུད་ནས་འགྲོ་ཡ་གཅིག་དང་། ད་གལ་ཆེ་ཤོས་གཅིག་དེ་ཤེས་རིག་གི་འགན་འཁྱེར་གཙོ་བོ་དེ་ད་ང་ཚོ་བོད་ནང་ལ་ཆ་བཞག་པ་ཡིན་ན་ད་རྒྱ་ནག་གཞུང་གི་སྐད་ཡིག་དང་འདི་འདྲ་མང་པོ་ཞེ་པོ་ཅིག་ད་རྩ་མེད་བཏང་ཡག་གི་ང་ཚོའི་ངོ་བོ་མེད་པ་བཟོ་ཡག་གི་འདི་འདྲ་གི་སྲིད་བྱུས་འཛིན་གྱི་ཡོད་དུས། ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་རང་དབང་ལུང་པའི་ནང་ལ་ཡོད་པའི་གི་སློབ་གྲྭ་ཁག་རེད། སྤྱི་ཚོགས་ནང་ལ་རེད། འདི་གས་འདི་ང་རང་ཚོའི་གི་བོད་ཀྱི་སྐད་ཡིག་འདི་དངོས་གནས་མི་ཉམས་རྒྱུན་འཛིན་བྱེད་ཡ་འདི་ཡར་རྒྱས་ག་འདྲས་སེ་གཏང་དགོས་ཀྱི་འདུག་རེད་བ། འདིའི་ཐོག་ལ་ཡ་ད་ཅིག་གྲོས་བསྡུར་དང་ད་བཀའ་ཤག་ནང་ལ་ཡིན་ནའི་རེད། ང་རང་ངོས་ནས་ཡིན་ནའི་རེད། ད་ལས་བྱེད་ཚོ་ལ་ཡིན་པ་ཡིན་ནའི་ད་གང་ལྟར་གོ་བསྡུར་བྱས་བྱས་ང་ཚོ་དངོས་གནས་འདི་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡ། སོ་སོའི་བོད་ཀྱི་སྐད་ཡིག་འདི་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གལ་ཆེ་ཤོས་རེད། ད་ད་ལྟ་ང་ཚོ་བྱེད་དང་བྱེད་བཞིན་པ་རེད་ཅེས་འདིའི་ཐོག་ལ་ཡ་ཡར་རྒྱས་བཏང་ཡ་ག་རེ་ཡོད་མེད་འདི་ཚོའི་ཐོག་ལ་ཡ་ཨ་ནི་བསམ་བློ་བཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག། འཚམས་འདྲི་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་ཚོར་སྣང་ཟེར་ནས་གི་ད་ང་རང་སྐལ་བ་བཟང་པོ་རེད་བསམ་གྱི་འདུག། ཨ་ནི་ལྷག་པར་དུ་ངས་ཞུ་ཡ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ལ་ཡིད་ཆེས་གནང་བྱས་བྱས་ཨ་ནི་གྲོས་ཚོགས་ནང་ལ་འོས་མི་བཏོན་གནང་རེད། ཨ་ནི་བཏོན་པ་གཞི་བཟུང་བྱས་བྱས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་30གིས་རྒྱབ་སྐྱོར་གནང་བ་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལན་ཡང་ད་ཕྱག་བྲིས་འབྱོར་ ཟིན་པ་རེད་དོ། འབྱོར་ཚར་ཟིན་དུས་སྐབས་སུ་ལ་ནི་ལྷན་ཁང་ག་རེ་ལ་བསྐོ་བཞག་གནང་ཡོད་ན། མ་འོངས་པ་ལས་གཞི་ལས་འཆར་ག་རེ་ཡོད་ན། རེད། ད་ང་ལ་ད་ལྟ་བཀོད་ཁྱབ་ཕེབས་ཡག་དེ་ཆོས་རིག་ལས་ཁུངས་ཕེབས་སོང་། ཨ་ནི་ཆོས་རིག་ལས་ཁུངས་ལ་སྔོན་མ་ང་རང་དྲུང་ཆེ་བསྡད་ཚར་རེད། དེའི་སྔོན་ལ་ཆོས་རིག་རང་གི་དྲུང་ཆེ་ཁ་བྱང་བྱས་ནས་ལོ་གཉིས་ཙམ་ཞིག་བསྡད་རེད། དེའི་གཞུག་ལ་བཀའ་དྲུང་དང་གཅིག་ལྕོགས་བྱས་བྱས་ཡང་ལོ་གཉིས་ཙམ་ཞིག་ཞུས་པ་རེད། ངས་རོབ་ཙམ་ཧ་གོ་གི་ཡོད། ད་ཡིན་ནའི་གི་ང་ཚོ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འབྱུང་འགྱུར་ལོ་ལྔའི་ནང་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ལས་དོན་གལ་ཆེ་ག་རེ་ག་རེ་འདུག་ད་དེ་ཆོས་རིག་དྲུང་ཆེ་གཙོས་པའི་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་གོ་བསྡུར་ཞུས། ཨ་ནི་དེ་ནས་མར་ཕང་གཅིག་བྱས་ཞུ་ཡ་རེད་ཞུ་ཡ་ཡིན། ཨ་ནི་ད་ཁོང་སྲིད་སྐྱོང་གི་ཐུགས་རེ་གནང་བ་ཞིག་སུ་ཧུར་ཐག་འབད་ཐག་ཞུ་ཡ་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡ་ཡིན། ཨ་ནི་འཚམས་འདྲི་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་ནས། ཨ་ནི་སོ་སོ་རོ་ཞིག་ཡིན་པ་ཡིན་ན་ཨ་ནི་བོད་ནས་འཇིམ་འབྱོར་ཅིག་རེད། ཨ་ནི་འདི་འདྲའི་གི་སྐལ་བ་བཟང་པོ་ཅིག་བྱུང་བ་དེ་ཨ་ནི་ཅིག་སོ་སོའི་མི་ཚེ་འདིའི་ནང་གི་བསོད་བདེ་ཆེན་པོ་ཅིག་དང་། ཨ་ནི་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་བཀའ་ཤག་ལྷན་རྒྱས་ངོས་ནས་ཨ་ནི་ཅིག་བཙན་བྱོལ་བོད་མིའི་བདེ་སྡུག་ལྟ་སྐྱོང་ཡིན་ན་རེད། ཨ་ནི་བོད་དོན་རྒྱལ་སྤྱིའི་སྒང་ལ་ཨ་ནི་གོ་རྟོགས་སྤེལ་ཡ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་འཛིན་སྐྱོང་དེ་ཨ་ནི་ཅིག་ཧྲ་ཐག་ཐག་དང་ཡར་རྒྱས་གོང་འཕེལ་འགྲོ་དགོས་ཡ་དེ་ད་ཕྱག་ལས་གཙོ་བོ་ཆགས་བསྡད་ཡོད་དུས། ཨ་ནི་སོ་སོ་ཡིན་ན་ད་དེ་སྒང་ལ་ཡ་ཨ་ནི་ལས་དོན་ཆེ་མ་ཆུང་གསུམ་གང་འདྲ་ཅིག་ཡོད་པ་ཡིན་ནའི་དེའི་ནང་ལ་ཡ་ཆ་ཤས་ལེན་པའི་ཐོག་ནས་སོ་སོ་ཅིག་ཧུར་ཐག་འབད་ཐག་བྱེད་ཡ་དང་ལྷག་བསམ་རྣམ་དག་བྱེད་ཡ་གི་ཨ་ནི་ཅིག་ཆོད་སེམས་དང་གྲ་སྒྲིག་ཆ་ཚང་ཡོད་ཞུ་ཡ་ཡིན། ད་ལྟ་ཕྱག་བྲིས་འབྱོར་ཟིན་པ་རེད་བ། འབྱོར་ཟིན་དུས་ད་ལྟ་རང་ཕྱག་བྲིས་འབྱོར་ཟིན་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ནི་ལྷན་ཁང་ག་རེ་ལ་བསྐོ་བཞག་གནང་ཡོད། ལའོ། ད་ལྟ་རང་ཕྱག་བྲིས་འབྱོར་བ་རེད། དེ་བྱེད་དུས་ཨ་ནི་ད་ང་ཡིན་ན་འཕྲོད་བསྟེན་ཆགས་བསྡད་ཡོད་རེད། འཕྲོད་བསྟེན་འདྲ་བོ་ཅིག་ཡིན་ན་ད་སྤྱིར་བཏང་གི་ལྷན་ཁང་ད་ཅིག་གི་ཁ་སོ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེའི་ཁོངས་ལ་ཡ་ཨ་ནི་ཅིག་གི་བདེ་ལེགས་སྨན་ཁང་དང་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་སྨན་རྩིས་ཁང་ད་ག་ནང་བཞིན་གྱི་ང་ཚོ་ཅིག་གི་མངོན་དགའ་སློབ་གྲྭ་དེ་ཚོ་ད་ཅིག་གི་གཞི་རྒྱ་ཆེ་ཤོས་དང་ཨ་ནི་གལ་ཆེ་ཤོས་ལས་དོན་གྱི་ནང་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་སྒང་ལ་ཡིན་ན་ད་ཅིག་གཙོ་ཆེ་བ་དེ་ལྷན་ཁང་དེའི་གི་ཕྱག་ལས་དེ་ཨ་ནི་ཅིག་རྒྱ་ཆེ་མང་ཚོགས་ཀྱི་འཕྲོད་བསྟེན་ལྟ་སྐྱོང་འོ་འདི་དང་འབྲེལ་བ་ཆགས་བསྡད་ཡོད་དུས། ཨ་ནི་སོ་སོ་ཡིན་ན་ད་དེའི་སྒང་ལ་ཡ་ཨ་ནི་ཅིག་དྲུང་ཆེ་མཆོག་དབུས་པའི་གི་ཨ་ནི་ང་ཚོ་ཅིག་ད་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ལས་བྱེད་ཡོངས་ཀྱི་ངོས་ནས་ད་ཅིག་མ་འོངས་པ་ན་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་ཅིག་བཙན་བྱོལ་བོད་མིའི་འཕྲོད་བསྟེན་གྱི་ཐོག་ལ་ཡ་ཨ་ནི་ཅིག་ཡར་རྒྱས་གོང་འཕེལ་དང་ཨ་ནི་ཅིག་མི་མང་ལ་ཡ་ཕན་ཐོགས་ལྡན་པ་ཅིག་ཡོང་ཐུབ་པའི་གི་སོ་སོ་ཡིན་ན་རེ་བ་དང་སྨོན་ལམ་ཨ་ནི་ཅིག་ཡིད་ཆེས་གྲ་སྒྲིག་ཆ་ཚང་ཅིག་ཡོད་ཞུ་ཡ་ཡིན། ད་ཚོར་བ་ཞུ་དགོས་རེད་པས། ད་ང་རང་སྒེར་ལ་མཚོན་ན་ད་ཅིག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ལོ་28ཞིག་ཏུ་ཞབས་ཕྱི་ཞུ་ཡ་གི་སྐལ་བ་བཟང་པོ་བྱུང་བ་རེད། འདི་དུས་ཡུན་འདིའི་ནང་ལོགས་ལ་སོ་སོའི་ངོས་ནས་རང་ནུས་གང་ལྕོགས་དང་ཨ་ནི་ལྷག་བསམ་ད་གི་ཐོག་ནས་ད་ལྟ་བར་དུ་ཞབས་ཕྱི་ཞུས་ཡིན་དྲན་གྱི་འདུག་འདི་ནང་བཞིན་གྱི་ད་ད་ལྟ་ཡིན་ན་ཁོ་ལས་གནས་བརྗེ་བསྒྱུར་ཕྱིན་པ་རེད་མ་གཏོགས་ལས་དོན་འདི་ཚོ་ད་སྔར་ལྷག་གི་ཨ་ནི་ད་སོ་སོའི་གི་ཕྲག་པ་སྒང་ལ་ནི་ད་འགན་ཐོལ་བ་ཅིག་སླེབས་ཡོད་རེད་བ། འདི་ལ་དཔག་པའི་གི་ད་ལས་དོན་སྒྲུབ་དགོས་ཀྱི་རེད་བསམ་པ་འདི་འདྲའི་གི་ཚོར་བ་བྱུང་སོང་། ད་ལྟ་འདི་ལ་ཕྱག་བྲིས་འབྱོར་ཟིན་པ་རེད་བ། དེ་དུས་སྐབས་དེ་དུས་སྐབས་སུ་ད་ལྟ་རང་ཕྱག་བྲིས་འབྱོར་ཟིན་པ་རེད། ལགས་རེད། ལྷན་ཁང་ག་རེ་ལ་བསྐོ་བཞག་གནང་ཡོད་ན། མ་འོངས་པའི་གི་ལས་གཞི་ལས་འཆར་ག་རེ་ཡོད་ན། ད་ང་འདྲ་བོ་ཆ་མཚོན་ན་ཨ་ནི་ད་2023ནས་ཨ་ནི་དཔལ་འབྱོར་དྲུང་ཆེ་ལ་བསྐོ་བཞག་གནང་བ་རེད། འདི་ནས་བཟུང་བྱས་ད་ལོ་གཉིས་དང་ཕྱེད་ཀ་མ་ཟིན་ཙམ་དཔལ་འབྱོར་གྱི་ལས་དོན་དཔལ་འབྱོར་དྲུང་ཆེ་གི་ད་འཛིན་སྐྱོང་ཨ་ནི་ལྷག་པར་དུ་ད་ལས་འཆར་དང་འདི་ཚོ་ལ་ད་ལྟ་རྟོག་སྟངས་འཛིན་བྱེད་ཡ་གི་ལས་འགན་འདུ་ཆགས་བསྡད་ཡོད་རེད་བ། འོ་འདི་འདྲས་བྱེད་དུས་ད་ད་ལྟ་ང་ལ་མར་བཀོད་རྒྱ་གནང་ཡ་འདི་དཔལ་འབྱོར་བཀའ་བློན་རང་གིས་ཨ་ནི་འདུ་མར་གནང་སོང་། བསྐོ་བཞག་གནང་སོང་། དེ་ཡིན་དུས་ད་ང་རང་དཔལ་འབྱོར་གྱི་རིག་པ་ཐོག་ལ་མཁས་པ་དག་དེ་འདྲས་མ་རེད་དེ། ད་སོ་སོ་ཉིད་ལོ་གཉིས་ཕྱེད་ཀ་ནང་ལོགས་ལ་ཨ་ནི་ཉམས་མྱོང་ད་ཏོག་ཙམ་བསགས་རྒྱུ་འདི་ལྷག་པར་དུ་ད་ལྟ་སྐུ་ངོ་སྲིད་སྐྱོང་བཀའ་ཤག་སྐབས་17པ་16པའི་གི་སྐུ་ངོ་སྲིད་སྐྱོང་ད་ལྟ་བསྐྱར་དུ་འདེམས་ཐོན་བྱུང་བ་ནང་བཞིན་གྱི་ཨ་ནི་སྐུ་ངོ་སྲིད་སྐྱོང་གི་དགོངས་པའི་ནང་ལོགས་ལ་ཨ་ནི་དཔལ་འབྱོར་གྱི་གནས་བབ་ད་བོད་མི་བཙན་བྱོལ་ནང་ལ་བོད་མི་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་ཡར་རྒྱས་བཏང་ཡ་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་སྲ་བརྟན་ཡོང་ཐབས་ལ་ཨ་ནི་ད་འབད་བརྩོན་ཅིག་གནང་དགོས་རེད། འདི་ནང་བཞིན་གྱི་ད་འཆར་གཞི་བང་མང་པོ་ཅིག་སྐབས་སྔོན་མ་ལ་དུ་བང་སྒྲིག་གནང་ཡོད་རེད། འདི་ཚོ་ད་ང་ཚོ་མུ་མཐུད་ནས་མཇུག་སྐྱོང་བྱེད་ཡ་རེད། འདི་ཨ་ནི་དམིགས་ཡུལ་འགྲུབ་ཡ་ལ་ཡང་ང་ཚོ་བཀའ་ཤག་ནང་ལོགས་ལ་ཅིག་གོ་བསྡུར་སྦྱང་བཤད་གནང་བྱས་ཡང་དཔལ་འབྱོར་གྱི་ཐོག་ལ་ཨ་ནི་ཡར་རྒྱས་ག་འདྲས་གཏང་དགོས་འདུག་ད་དེ་འདྲའི་སྐོར་ལ་ད་ང་ཚོ་ལས་འཆར་མ་བཟོ་ན་འདུག་ཟེར། ད་ལྟ་དམིགས་སུ་བཀར་ནས་ཡང་འདི་ཡིན་འདི་ཡིན་ཟེར་ད་ཞུ་ཐུབ་མི་འདུག་ད་ཡིན་ན་འདི་བར་དུ་ལ་གནས་ཚུལ་ལབ་དགོས་རེད། ད་ལས་འཆར་མང་པོ་ཅིག་ཐོན་ཡོང་གི་རེད་བསམ་གྱི་འདུག་ད་བཀའ་བློན་ལ་ཡ་གྲོས་ཚོགས་ནང་ལ་འདེམས་ཐོན་བྱུང་དེ་བྱས་དམ་བཅའ་བཞག་བྱེད་ཡ་འདི་གི་འདི་ད་བཀའ་ཤག་སྐབས་17པ་དུ་ད་བོད་མི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནང་ལ་བསྡད་དུས་སྐབས་ལ་ཡ་ནི་འདི་ཁོ་རང་བཞིན་ཅིག་གི་ མང་གཙོ་གི་འགྲོ་ལུགས་ཀྱི་ཐོག་ནས་ལོ་ལྔ་ལྔ་རྗེས་ལ་ཡ་བརྒྱུད་རིམ་འདི་བརྒྱུད་ནས་འགྲོ་གི་ཡོད་པ་མ་གཏོགས་པའི་ཚོར་བ་དམིགས་བསལ་གང་ཡང་མ་བྱུང་། ད་ཁོ་ད་ལྟ་ལོ་30་བོད་མི་སྒྲིག་འཛུགས་ནང་ལས་ཀ་བྱས་པ་འདི་ཨ་ནི་ད་ལྟ་ལས་ཁུངས་ག་བ་ལ་བགོ་བཤའ་ཐེབས་པ་འདྲ་བྱས་ན་ཁོའི་གི་ཉམས་མྱོང་དང་ཁོའི་གི་དེ་སྔ་ཅིག་གི་ཤེས་བྱ་ཡོད་པ་འདི་བེད་སྤྱོད་བཏང་ཡ་ཅིག་མ་གཏོགས་གཞན་པ་ཁྱད་པར་གང་ཡང་མཐོང་མ་སོང་། ལགས་སེ། ད་ལྟ་དེ་ལ་ཕྱག་བྲིས་འབྱོར་ཟིན་པ་རེད་བ། ལགས་རེད་ལགས་རེད། ལྷན་ཁང་ག་རེ་ལ་བསྐོ་བཞག་གནང་ཡོད། ད་ད་ལྟ་རང་ང་ཚོ་དེ་ཕྱག་བྲིས་གནང་སོང་། ཁོང་སྲིད་སྐྱོང་ངོས་ནས། ཨ་ནི་ང་ལ་ཆ་མཚོན་ན་ནང་སྲིད་རང་རེད་ཤག་ནང་སྲིད་བཀའ་བློན་གྱི་ལས་གནས་བྱེད་དགོས་རེད་ཟེར་བཀའ་མངགས། ནང་སྲིད་བཀའ་བློན་གྱི་ཕྱག་ལས་གནང་བའི་རིང་ལ་མ་འོངས་པའི་གི་ལས་གཞི་ལས་འཆར་དེ་འདྲ་ཡོད་ན། ད་རྩ་བའི་ད་ནང་སྲིད་ལས་ཁུངས་ཀྱི་ལས་ཀ་དེ་1960་ནས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་བྱས་རྗེས་ནས་བོད་མི་བཙན་བྱོལ་ལ་བསྡད་མཁན་དེ་ཚོ་ཡོངས་སུ་རྫོགས་པའི་འཚོ་རྟེན་ཡར་རྒྱས་བཏང་ཡག་དང་ཨ་ནི་ག་རེ་ཟེར་དགོས་རེད། འཕྲོད་བསྟེན་ཤེས་ཡོན་གང་ཅིའི་ཐོག་ལ་ཡང་རམ་འདེགས་བྱེད་ཡག་གི་ཆེད་དུ་བཙུགས་པ་ཞིག་རེད། ཨ་ནི་ཐོག་མ་དེ་བ་ལ་ཡང་1960་ར་གྲངས་70་དོན་གྲངས་ནང་ལ་ང་ཚོ་ཞིང་ལས་ལ་ཡང་ཤུགས་ཞེ་པོ་བརྒྱབ་པ་རེད། འཚོ་བའི་དེ་ཡང་ཐུགས་ཕན་ཞེ་པོ་གསོས་ཡོད་རེད། ད་ལྟ་ང་ཚོ་འཚོ་བ་ག་ལ་གང་འཚམ་ཡག་པོ་ཡོང་ཡ་དེ་ཨ་ནི་སྐབས་དེ་དུས་ཀྱི་ཞིང་ལས་ལ་ཤུགས་བརྒྱབ་པ་རེད། དེ་ནས་ད་ཉམ་ཐག་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དགོངས་པ་ནང་ལོགས་ལ་ཡ་དུས་རྟག་ཏུ་ཡོད་བསྡད་པ་དེ་ཨ་ནི་དེ་སེལ་ཡ་ཐབས་ལམ་དང་དེ་མེད་པ་བཟོ་ཡ་དེ་རྩ་བའི་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་ཡ་ཨ་ནི་ཉམ་ཐག་མེད་པ་ལབ་ཡ་དེ་འཇིག་རྟེན་མ་སྟོངས་བར་དུ་ཡོང་ཤེས་སྟངས་མེད་པ་ཅིག་ཡིན་ན། ད་བོད་མི་ང་རང་ཚོ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཨ་ནི་ཁྲལ་ཕྲན་བུ་ཅིག་མཁོ་ཞན་སྐྱོ་བོ་དེ་གས་དེ་ལ་ཡ་རོགས་སྐྱོར་བྱེད་ཡ་དེ་ནང་སྲིད་ལས་ཁུངས་རོགས་པ་འགན་ཆགས་བསྡད་དུས་ད་དེ་རྩ་མེད་བཏང་ཡ་ལ་དངུལ་སྤྲད་ནས་ཅིག་འཚོ་བ་ཁྱད་ཙམ་ཁྱད་ཙམ་བཟོ་ཡ་མ་ཡིན་པ་དེ་རྩ་མེད་བཏང་ཡ་ལ་ཨ་ནི་གཞོན་སྐྱེས་དེ་གས་དེ་ལག་ཤེས་དང་ལག་རྩལ་དང་རྩེད་རིགས་དེ་གས་དེ་ཕུལ་དུ་བྱུང་བ་ཅིག་བཏང་ཐུབ་པ་འདྲ་བྱས་ན་དེའི་བརྒྱུད་ནས་སོ་སོ་རང་ཁ་རང་གསོ་བྱས་ཅིང་འཚོ་བ་སྐྱེལ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་དུས། འདི་ལ་བལྟས་བྱས་ནས་ཡོང་རྒྱུ་ལོ་ལྔ་གི་ནང་ལོགས་ལ་ཉམ་ཐག་ད་ཉུང་དུ་བཏང་ཡག་གི་ལས་འཆར་གྱི་ནང་ལོགས་ལ་གཞོན་སྐྱེས་དེ་གས་དེ་མིག་འབུར་དུ་བཏོད་བྱས་ནས་གཞོན་སྐྱེས་དེ་གས་དེ་ལ་ཡ་ལག་རྩལ་རེད་རིག་རྩལ་རེད་དེ་གས་དེ་ཤུགས་ཆེ་རུ་བཏང་ཡ་ཡིན། རྩ་བའི་ནང་སྲིད་ལས་ཁུངས་2023་འདི་འདི་འཆར་གཞི་སྒྲིག་ཅིང་ད་རྩ་བཞི་རྩ་ལྔ་ལ་ཡ་འདི་ཤུགས་བརྒྱབ་ནས་འགྲོ་བསྡད་ཀྱི་ཡོད། བྱས་ཙང་ད་ཡོང་རྒྱུ་ལོ་ལྔ་གི་ནང་ལོགས་ལ་དེ་ཤུགས་ཆེ་ཤོས་ཅིག་ཆགས་ཀྱི་རེད། ཨ་ནི་དེ་ག་ནང་བཞིན་བོད་ནས་ཕྱིས་སུ་ཕེབས་པ་དང་ཨ་ནི་རྒྱ་གར་ནང་ལ་ཡ་ཁ་ཐོར་བྱས་ནས་བཞུགས་མཁན་འདི་གས་དེ་ཨ་ནི་ག་རེ་ཟེར་བ་གཞིས་སྤོས་ཀྱི་ལས་གཞི་རྒྱ་ཆེན་པོ་ཅིག་ཡོད་རེད། གྲོང་པ་1000་ཕལ་ཆེར་500་600་ཞིག་ཡོད། ད་དེ་གཅིག་འཕར་ནས་འགྲོ་གི་འདུག་མ་གཏོགས་དེ་ཆག་ནས་འགྲོ་གི་མི་འདུག་བ། འདི་གས་དེ་ལ་ཡ་ས་ཆ་མཁོ་སྒྲུབ་བྱེད་ཡ་དང་འདི་གས་དེ་ལ་ཡ་ཨ་ནི་ཁང་པ་བརྒྱབ་ནས་ཡ་ཕུལ་དགོས་ཡ་དང་། འདི་གས་དེ་ལ་ཡ་ཨ་ནི་ཅིག་ཁང་པ་བརྒྱབ་ཚར་བའི་སོ་སོ་རང་བདག་གིས་བརྒྱབ་ཚར་བའི་རྗེས་ལ་ཡ་ཕྱག་དངུལ་རོགས་པ་བྱེད་ཡ་དང་དེ་གས་དེ་བཀའ་ཤག་སྐབས་16་སྐབས་ནས་དགོངས་པ་ཡོད་པ་ནང་བཞིན་འདི་མུ་མཐུད་ནས་ལས་གཞི་འདི་ཏོག་ཙམ་རྒྱ་ཆེན་པོ་འདྲ་བོ་ཅིག་རེད། ཨ་ནི་ཏོག་ཙམ་མགོ་ཡི་ན་བོ་འདྲ་བོ་ཅིག་ཡོད་རེད། དེ་གས་དེ་ང་ཚོ་གི་ད་བཙན་བྱོལ་ལ་བསྡད་ཤུལ་རིང་ག་འདི་བཙན་བྱོལ་བོད་མི་འདི་གས་དེ་དཔལ་འབྱོར་དང་ཨ་ནི་སྡོད་ཁང་གི་དཀའ་ངལ་མེད་པ་བཟོ་ཡ་དེ་དམིགས་ཡུལ་དེ་ང་ཚོ་གཙོ་བོ་སེམས་བསྡད་ཡོད།